ཚེ་དར། རིན་པོ་ཆེ་ཕུལ་ཡ་ཚེ་དར་ཕུལ་དེ་ན་འོག་གི་ནང་དེ་ཚང་མས་བ་ལང་ཚང་མ་ཚེ་དར་ལ་ཕུལ་སོང་། ཨུ་རྒྱན་རིན་པོ་ཆེ་སྐྱབས་རྗེ་ཨུ་རྒྱན་རིན་པོ་ཆེ་ཕུལ་ཡ་འདོན་ན། སྐྱབས་རྗེ་ཨུ་རྒྱན་རིན་པོ་ཆེ་ཕུལ་ཡ་དེ་ནས་ཁོང་གི་ནས་སྐྱེས་མ་ཡིན་པ་ཚང་མས་ཚེ་དར་ཕུལ་ད་ཚ་ཚང་དེ་སྐྱབས་རྗེ་ཨུ་རྒྱན་རིན་པོ་ཆེ་སི་དེ་ནས་དོན་ལ་དེ་ནས་སྐྱིད་མང་ཡུལ་པ་ཚང་མས་བ་ལང་ཚང་མ་ཨ་ཟུག་པ་ཡི་བ་ལང་ཚང་མ་ཁོང་ཡི་ཁུ་སི་ཕེ་ཚེ་དར་ར་ཕུལ་ད་ཚ་སོ། རྒྱལ་བའི་བསོད་ནམས་དཔག་མེད་ཀྱིས། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན། མི་མངོན་གླིང་པ་རྟག་ཏུ་དབང་ཆེན། ཡང་འདི་གསུང་ཆུ། ད་ཡི་གསུང་ཀུན་ལས་སྣང་དག་པོ་རེ་ད་ས་ཡི་ཚང་མི། ཡང་རྒྱག་པ་ཆ་ན་ཡི་གསུང་ཀུན་ཅེས་ཐང་ན་ཡི་མི་བ་ལང་སོ། ཨོ་ཇུ། ཡང་ཇུ་ལེ་བསོད་ནམས་ཆེ།